ཟེར་ནོ། འདི་ག་འདི་ག་འདི་ག་ཨོ་ཡ། ཨོ་འདི་ག་དེ་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་དེ་ནི་ད་སུད་སི་ལ་ཡོད་དེ་ངས་ཅི་མར་བ་ས་ཡོང་ཆ་བྱུང་ཤག་ཁོ་ར་བོད་པའི་སེམས་ཤུགས། ལ་རྒྱ་ཞེན་ཁོག་འགྱུར་བ་མེད་པ་བྱས་ནས་ཡོད་བསྡད་པ་ཞེ་དྲག་ཡག་པོ་རེད། ད་དེ་འདྲ་དེ་འདྲ་ང་ཚོ་བོད་རིགས་གཞོན་སྐྱེས། ད་མི་རབས་གསར་པ་དེ་ཡིན་དེ་རྒན་པའི་གཞུག་གུ་ཡང་མཐུད་བྱས་ཞེ་དྲག་ཡག་པོ་འདུག་ཡག་པོ་ཞེ་དྲག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྐྱབས་དང་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་པ་ཞུ་ཡ་ཡིན། ད་ལན་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དེ་ང་ཚོ་བོད་མི་ཚོས་རྒྱུན་ལྡན་ནང་བཞིན་བྱས་ནས་གྲ་རྒྱས་པོའི་སྒང་ནས་སྲུང་བརྩི་ཞུ་མ་ཐུབ་ཡ་དེ་ཡང་རྒྱ་ནག་དམར་གཞུང་གི་བྱ་ངན་སྤྱོད་ངན་ལ་བརྟེན་བྱས་ནས་རྒྱ་ནད་19་འཛམ་གླིང་ས་ཕྱོགས་གང་ས་ལ་ཡ་ཁྱབ་བྱས་ནས་ཨ་ནི་ང་ཚོ་སྲུང་བརྩི་དེ་ཞུ་མ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་བོད་མི་སོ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 ་གི་དུས་དང་རྣམ་པ་ཀུན་ཏུ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་སྲུང་བརྩི་ཞུ་ཐུབ་ཡ་ཅིག་དང་ཞུ་དགོས་ཡ་ཅིག་མ་གཞི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་གྱི་ཉིན་མོ་གཅིག་པོ་དེ་ལ་ཡ་ཅིག་དུས་ཆེན་འདྲ་བོ་ཚོགས་བྱས་ནས་དེའི་གི་ཉིན་མོ་དེ་སྲུང་བརྩི་ཞུ་ཡ་གཅིག་པོ་ཅིག་གུས་པའི་ངོས་ནས་མཐོང་གི་མེད། དེ་འདྲ་ཡིན་དུས་ད་ལོ་སྤྱི་ལོ་2020་དེ་ཡང་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་གི་ངོས་ནས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་ཞུ་ཡ་གི་དེ་ནི་འཆར་གཞི་ཆེན་པོ་ཅིག་བཏིང་ཡོད་པ་དང་། ཨ་ནི་ཅིག་ད་ངས་བསམ་ཚུལ་བྱས་པ་ཡིན་ན་འཁྲུངས་སྐར་དུས་ཆེན་དེ་ཡང་གྲ་རྒྱས་པོ་ཅིག་བཏང་ཡ་གི་ཕལ་ཆེར་དགོངས་ཚུལ་ཡོད་པ་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་རྒྱ་ནད་19་གི་རྐྱེན་པས་གི་ཨ་ནི་ཅིག་གྲ་རྒྱས་པོ་དང་དེ་འདྲའི་གཏོང་ཡ་མེད་པའི་གནས་སྟངས་ཅིག་རེད། ད་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་ཡང་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་ཡིན་ན་ཡང་རེད། གང་ལྟར་ཞུ་ལུགས་ཞུ་སྟངས་འདྲ་དེ་མ་སོང་ན་བྱེད་ལུགས་བྱེད་སྟངས་འདྲ་དེ་དུས་དང་རྣམ་པ་ཀུན་ཏུ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་ང་ཚོས་ཨ་ནི་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་བཞེད་དེ་གཙོ་བོ་གཞི་བཞག་པའི་ཐོག་ནས་བསམ་བློ་གཏོང་ཡ་ཅིག་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ཅིག་ཐུགས་འགན་ཆེན་པོ་གསུམ། འཛམ་གླིང་ཞི་བདེ་བསྐྲུན་ཡ། ཆོས་ལུགས་ཕན་ཚུན་གྱི་མཐུན་སྒྲིལ་ཡོང་ཡ། བོད་མི་རིགས་ཀྱི་རྩ་དོན། བོད་མི་རིགས་ཀྱི་བདེན་མཐའ་གསལ་ཡ། དེ་གི་དེ་ཆགས་བསྡད་པ་ཡིན་དུས། ང་ཚོ་བོད་མི་ཚོས་ཀྱི་དེ་གི་ཐོག་ལ་ཡ་དབུ་ར་དཔུང་སྡེ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུ་ཡ་འདུག་བོད་མི་རེ་རེའི་ངོས་ནས་སོ་སོའི་གི་ཨ་ནི་ཅིག་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་ལ་ཡ། སོ་སོའི་གི་ངོས་ནས་ཨ་ནི་ཅིག་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ཡིན་པ་ཡིན་ན་ཡང་རེད། སོ་སོའི་ཁྱིམ་ཚང་ནང་ལོགས་ཡིན་པ་ཡིན་ན། སོ་སོའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན། གང་ལྟར་ཨ་ནི་ཅིག་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཡ་ཐུགས་འགན་ག་རེ་བཞེས་དགོས་ཀྱི་འདུག་སོ་སོའི་ནམ་རྒྱུན་ཨ་ནི་འདིའི་ཐོག་ལ་ལས་ཀ་ག་ཚོད་བྱེད་ཐུབ་ཀྱི་འདུག་མ་འོངས་པ་ལ་ཡ་ཅིག་ག་རེ་བྱེད་ཐུབ་ཀྱི་འདུག་དེ་གི་ཐོག་ལ་དགོངས་པ་ཞུ་ཡ་བྱེད། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཡིན་པ་ཡིན་ན་སོ་སོའི་ངོས་ནས་ཅིག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་གྱི་ནང་ལོགས་ལ་ཡ་ད་ཅིག་སྨོས་མེད་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་བོད་མི་ཚོ་གི་ལྟ་ཚུལ་མཐོང་ཚུལ་ནམ་རྒྱུན་ནས་ག་རེ་ཡོད། དེའི་ཐོག་ལ་སོ་སོའི་གི་ངོས་ནས་ཨ་ནི་ལྟ་ཚུལ་མཐོང་ཚུལ་ག་རེ་ཡོད། དེའི་ཐོག་ལ་ཡ་སོ་སོ་ཨ་ནི་ཅིག་ལེགས་ཉེས་སྔོན་འགོག་བྱེད་དགོས་ཡ་ག་རེ་འདུག་ཨ་ནི་ལྷག་པར་དུ་དེའི་ཐོག་ལ་ཡ་སོ་སོའི་གི་སློབ་སྦྱོང་བྱས་ནས་ཨ་ནི་ཅིག་སོ་སོའི་གི་ཆོས་བརྒྱུད་ད་བོད་པ་90%ལྷག་ཅིག་དེ་ནང་པ་ཡིན་པའི་ཆ་ནས་ནང་པའི་ཆོས་ཀྱི་ཁྱད་ཆོས། ཨ་ནི་ཕྱི་རོལ་པ་ཟེར་ན་མི་འདུག་གང་ལྟར་ཆོས་ལུགས་གཞན་པ་དེ་གི་ཁྱད་ཆོས། དེ་གཉིས་བར་གྱི་ཨ་ནི་ཅིག་ཁྱད་པར། དེ་ཚོའི་ཐོག་ལ་ཡ་ཨ་ནི་ལྷག་པར་དུ་ད་ཅིག་སློབ་སྦྱོང་ཚད་མཐོན་པོ་བྱེད་ཐུབ་པ་ཡིན་ན། ཨ་ནི་ཆོས་ལུགས་དེ་ཚོའི་གི་ཨ་ནི་ཕན་ཚུན་ལ་ཡ་ཨ་ནི་ཅིག་ག་རེ་ཟེར་རོ། ལྟ་གྲུབ་ཡོད་མཁན་གྱི་ཆོས་ལུགས་ནང་ལོགས་ལ་ཡ་ལྟ་གྲུབ་ཀྱི་ཐོག་ལ་ཁྱད་པར་ག་རེ་ཡོད་རེད། ལྟ་གྲུབ་མེད་མཁན་ཆོས་ལུགས་དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཆོས་ལུགས་དེ་གི་དེ་གི་ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕན་ནུས་ག་འདྲ་ཞིག་ཡོང་ཐུབ་ཀྱི་ཡོད་མེད་དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཨ་ནི་ཅིག་ལེགས་ཆ་ལེན་ཡ། ད་དེ་གི་ཐོག་ལ་ཡ་དགོངས་པ་བཞེས་ཡ་ཅིག་རེད། ད་ལྷག་པར་དུ་ཨ་ནི་ང་ཚོ་བོད་མི་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་གསུམ་པ་འདྲ་བོ་དེ་བོད་མིའི་རྡོག་རྩ་གཅིག་སྒྲིལ་རྩ་དོན་གྱི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ད་བོད་མི་རིགས་ཀྱི་བདེན་པའི་མཐའ་ཟེར་ཡ་ཟེར་ན་རེད། བོད་མི་རིགས་ཀྱི་རྩ་དོན་ཟེར་ན་རེད། བོད་རྒྱལ་ཁབ་ཆེན་པོ་སླར་གསོ་བྱེད་ཡ་གི་དོན་དག་ཡིན་ན་ཡང་རེད། གང་ལྟར་ཀྱང་བོད་མི་གཞིས་བྱེས་ལྷན་འཛོམས་བྱུང་ཡ་ཅིག་བྱེད། དེ་གི་ཐོག་ལ་ཡ་ང་ཚོ་བོད་མི་ཚོས་ཀྱི་ནམ་རྒྱུན་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དེའི་ཐོག་ལ་ངེས་པར་དུ་ང་ཚོ་དགོངས་བཞེས་བསམ་བློ་གཏོང་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སོ་སོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨོ་ར་པང་ཏེ་ཞུ་ཡ་ག་རེ་འདུག་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ཅིག་ཐུགས་བསམ་བཞེས་ས་འདྲ་དེ་ཤུགས་རྒྱག་ས་འདྲ་དེ་སྐུ་ལས་སྐྱོན་ས་འདྲ་དེ་ག་བ་རེད་ཤག་དེའི་ཐོག་ལ་ཨ་ནི་ང་ཚོའི་ངོས་ནས་སོ་སོའི་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨོ་ར་པང་ཏེ་ཞུས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་དགོངས་གཞི་དེ་གི་ཐོག་ལ་ཡ་སོ་སོའི་གི་ཨ་ནི་ཅིག་འགན་འཁྱེར་བྱས་ནས་སྤྱི་ཚོགས་སྣེ་ཁྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། དེ་ཡང་མིན་ན་སོ་སོའི་ནང་མི་ནས་འགོ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དམ་བཅའ་གསུམ་གྱི་ནང་ལོགས་ལ་ཡ་ཐུགས་ཀྱི་དམ་བཅའ་གསུམ་པོ་གི་ཅིག་ཆ་ཤས་སུ་གཏོགས་པའི་དེའི་གི་ཨ་ནི་ཅིག་ཨོ་ར་པང་ཏེ་འགྲོ་ཡ་ལ་ཡ་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་དེ་ཚོ་ལྷག་ངེས་པར་དུ་ང་ཚོ་བོད་མི་ཚོས་ཀྱི་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་དགོངས་གཞི་ཆེན་པོ་གསུམ་གྱི་ཐོག་ལ་ང་ཚོ་བོད་མི་ཚོས་ཀྱི་ལས་ཀ་དང་ཨོ་ར་པང་ཏེ་ག་ཚོད་ཞུ་ཐུབ་པ་ཡིན་ན་དེ་གི་དངོས་གནས་དྲང་གནས་དོན་དམ་པའི་ཐོག་ནས་ཁ་མོས་དོན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད་ལ། སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། གཞན་ང་ཚོ་ཉིད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས། སྐྱབས་མགོན་རིན་པོ་ཆེ་གི་སྐུའི་བསོད་ནམས་ཀྱི་ག་རེ་ཟེར་རོ་ད། དབང་ཤུགས་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་སྐུའི་བསོད་ནམས་ཀྱི་བྱིན་རླབས་དེ་ཨ་ནི་ང་ཚོ་བེད་སྤྱོད་ལོག་པ་ཅིག་གཏོང་པ་ཡིན་ན། ཨ་ནི་ད་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཆགས་ཀྱི་ཡོད་མ་རེད་ལ། སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་ཅིག་སྲུང་བརྩི་ཞུ་ཡ་ཅིག་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གང་ན་མེད་པ་བླ་ན་མེད་པ། དོན་གྱི་བདག་པོ་སོང་ཙང་ང་ཚོའི་སྤྱི་ཚོགས་ནང་གི་གནད་དོན་ག་རེ་ཅིག་བྱུང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་དང་ཨ་ནི་ཅིག་ག་དུས་ཡིན་ན་འབྲེལ་བ་བཏགས་བྱས་ནས་དེའི་སྐྱབས་མགོན་རིན་པོ་ཆེ་མཚན་དང་མཉམ་དུ་གང་ཉུང་ཉུང་སྦྱར་ཐུབ་ཡ། དེ་ཡང་གནད་འགག་ཆེན་པོའི་ནང་གི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། མིག་གི་ཚོན་དཀར་པོ་ལྟ་གི་རྒྱག་གི་ཡོད་ན་རེད། སེར་པོ་རྒྱག་གི་ཡོད་ན་རེད། དམར་པོ་རྒྱག་གི་ཡོད་ན་རེད། ནག་པོ་རྒྱག་གི་ཡོད་ན་ཁྱད་པར་གང་ཡང་མེད། སོ་སོའི་གི་ལུས་ངག་ཡིད་གསུམ་སོ་སོའི་གི་ཤེས་ཀྱི་ཡོད་པ་ཡིན་ཙང་། ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་གི་སྲུང་སྐྱོབ་བྱེད་མཁན་གྱི་མི་དེ་གི་དེ། ཨ་ནི་ཅིག་ང་ནང་བཞིན་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་མྱོང་ཡོད། དེ་ཡང་ཨ་ནི་ཅིག་རྒྱག་དགོས་ཡ་རྒྱུ་མཚན་འདྲ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་བྱེད་མཁན་དེ་ང་ནང་བཞིན་ཅིག་ཡོང་བ་ཤོག་ཟེར་དུས་ཅིག་མི་ཚང་མ་ཧང་སང་ཡ་འདྲ་བོ་ཅིག་བསམ་བློ་འདྲ་བོ་ཅིག་བཏང་སྲིད་པ་ཅིག་རེད། ཡིན་པ་ཡིན་ན་རྒྱུ་མཚན་དེ་ང་ཅིག་གཟུགས་པོའི་གནས་སྟངས་ཡག་པོ་ཡོད་པ་དང་ཅིག་ཆེད་ལས་རང་བཞིན་གྱི་དེའི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་སློབ་སྦྱོང་ཡོད་པའི་ཆ་ནས་ང་ནང་བཞིན་ཡོད་པ་ཞིག་ངས་ཟེར་གྱི་ཡོད་མ་རེད། ཡང་ན་ག་རེ་ཞུ་གི་ཡོད་རེད་ཟེར་ན། རང་ལུགས་རང་དུ་ལྐོག་གྱུར་མེད་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་སྐུ་གི་སྲུང་སྐྱོབ་ཀྱི་དོན་དག་ལ་ཡ་ཉེན་ཁ་ག་འདྲ་ཅིག་འཕྲད་པ་ཡིན་ན། གནས་སྟངས་ག་འདྲ་ཅིག་ལྷག་པ་ཡིན་ན། ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་དང་། ཅིག་མེ་མདའ་འདྲ་ཅིག་མ་བསམ་ན་ཟེར་དགོས་ཀྱི་ཡོད་ན་ང་མིག་མ་བཙུམ་ནས་ཟེར་ཐུབ་ཡག་གི་ང་ཡིད་ཆེས་བློ་སྟོབས་སྤོབས་པ་བཅོས་མིན་གྱི་ཐོག་ནས། ཐེ་ཚོམ་སྐད་ཅིག་ཙམ་མེད་པ། ཡིད་ཆེས་དང་གདེང་ཚོད་དང་། ད་ཡིད་གཉིས་ཐེ་ཚོམ་མེད་པ་སོང་ཙང་། སྐྱབས་མགོན་རིན་པོ་ཆེ་གི་སྲུང་སྐྱོབ་བྱེད་མཁན་འདི་ཚོ་དེ་ནང་བཞིན་གྱི་ཡོད་པ་ཤོག་ཟེར་ནས་ངས་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས། ངས་དེ་རིང་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ཡ། སེམས་ཁོང་རུས་པའི་གཏིང་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་ཡ་བཀྲ་ཤིས་བདེ་ལེགས་ཡོང་ནས་ཡོང་དུ་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་མི་སུ་ཡིན་པ་ཡིན་ན་ཡང་བུ་ཅིག་སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་ད་ང་ཚོ་བོད་མི་ཡོངས་ཀྱི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་གྱི་ཡོད་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཡོད་པ་ཅིག་དེ་ལས་ལྷག་ཅིག་ད་དགོས་ཡ་མེད་པ་འདྲ་ཅིག་རེད། སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་དྲང་གནས་ང་ཚོ་བོད་མི་ཚོ་གི་བོད་མི་རིགས་ཀྱི་མཚན་དང་ལ་རྒྱ་འཛམ་གླིང་སྤྱི་ཡོངས་ལ་ཡ་ཁྱབ་ཐུབ་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། སྟོན་པ་བཀའ་དྲིན་ཅན་གྱི་བསྟན་པ་རིན་པོ་ཆེ་འདི་འཛམ་བུ་སྤྱི་ཡོངས་ལ་ཡ། འཛམ་གླིང་སྤྱི་ཡོངས་ལ་ཡ་དར་སྤེལ་བྱེད་ཐུབ་པ་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རེད། བོད་མིའི་རྩ་དོན་དེ་རྒྱ་ནག་དམར་གཞུང་གིས་ཐབས་ཇུས་ཡོད་དགུ་རྩལ་སྤྲུགས་བཏོན་བྱས་ནས། གོ་ལ་རྡོག་རྡོག་འདིའི་ཐོག་ལ་ཡ་རྩ་མེད་ཤུལ་མེད་མིང་མེད་པ་ལྟ་བུ་ཅིག་བཟོ་ཡག་གི། མི་རབས་གཉིས་གསུམ་གྱི་རིང་གོང་ལ་ཡ་ཤུགས་རྒྱག་བྱས་ནས་མེད་པ་བཟོ་ཡག་གི་འཆར་གཞི་དེའི་ཐོག་ལ་ཡ་མ་འགྲུབ་ནས། འཛམ་གླིང་སྤྱི་ཡོངས་ཀྱི་སྡིངས་ཆའི་ཐོག་ལ་ཡ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད། བོད་པའི་གི་མཚན་མཐོང་ལ་རྒྱ། བོད་མི་རིགས་ཀྱི་བུ་མོ་དེ་གི་སེམས་ནང་ལ་ཡ་ཞུམ་མེད་ཀྱི་སྙིང་སྟོབས་ཡོད་པ་དེ་ཡང་དོན་གྱི་བདག་པོའི་བཀའ་དྲིན་ཉག་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་མགོན་དོན་གྱི་བདག་པོ་དེ་ང་ཚོ་བོད་མི་ཚོ་གི་དངོས་གནས་དྲང་གནས་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ་སེམས་ཁོང་ལ་ཡ་ཉར་དགོས་ཡ་གི། ཁོང་གི་ཨ་ནི་ཅིག་རླབས་ཆེན་གྱི་མཛད་འཕྲིན། རླབས་ཆེན་གྱི་བྱ་གཞག་རླབས་ཆེན་གྱི་ཨ་ནི་ཐུགས་འགན་འདི་གི་དེ་ཐོག་ལ་ཡ་ད་ང་ཚོས་ངེས་པར་དུ་ཤུགས་སྣོན་རྒྱག་བྱས་ནས། ལས་ཀ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་རྙོག་ཟིང་རྙོག་གླེང་ཆུང་ཙག་གི་རིགས་ག་འདྲ་བྱུང་པ་ཡིན་ན། ལམ་སང་སྐྱབས་མགོན་རིན་པོ་ཆེ་མཚན་མཉམ་དུ་མ་སྦྱར་བ་བྱས་བྱས། གོང་ན་མེད་པ་བླ་ན་མེད་པ་ཡིན་པ་ཡིན་དུས། ད་ཅིག་དཀའ་ངལ་ཆེན་པོ་འདྲ་བོ་ཅིག་དང་རྙོག་དྲ་ཆེན་པོ་འདྲ་བོ་ཅིག་དང་། དེ་འདྲ་ཅིག་མ་ཐུག་པ་ཡིན་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་མཚན་དེ་ཡང་གང་ཉུང་ཉུང་ཨ་ནི་ཅིག་བེད་སྤྱོད་གཏོང་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཚང་མས་ཤེས་དགོས་ཡ་ཅིག་རེད། ད་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆེན་པོ་ཡིན་པ་ཤེས་ཀྱི་ཡོད་པ་ཅིག་དང་། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་དད་པ་དམ་ཚིག་གཡོ་མེད་ཡིན་པ། ད་ཚང་མས་ཀྱི་སོ་སོའི་བསམ་ནང་བསམ་ང་ནང་བཞིན་བྱས་ནས་བསམ་བསྡད་མཁན་ཡིན་པ་ཡིན་དུས། དེ་འདྲའི་གི་ཞུམ་མེད་སྙིང་སྟོབས། དད་པ་དམ་ཚིག་གཡོ་མེད་ཡོད་པ་དེ། དེའི་ཐོག་ལ་ཡང་ང་ཚོས་སོ་སོའི་ངོས་ནས་ལས་ཀ་ག་ཚོད་བྱེད་ཐུབ་འདུག་དཔུང་པ་དཔུང་འདེགས་ཞུ་ཡག་གི་ལྷག་དངོས་གནས་དྲང་གནས་ཅིག་བསམ་བློ་བློས་བཏང་ནས་སོ་སོའི་སྦྲང་ཁོག་སྤུ་གུ་མཛུབ་བཙུགས་བྱས་ནས་བསམ་བློ་བཏང་ན། སྐྱབས་མགོན་རིན་པོ་ཆེ་དཔུང་པ་དཔུང་འདེགས་ཞུ་ག་རེ་ཐུབ་འདུག་ང་ཚོ་སོ་སོའི་ངོས་ནས་གང་ཟག་སོ་སོའི་ངོས་ནས་མ་འོངས་པ་ལ་ག་ཚོད་བྱེད་ཐུབ་ས་རེད། ག་ཚོད་བྱེད་ཐུབ་དགོས་འདུག་དེ་ཚོའི་ཐོག་ལ་ངེས་པར་དུ་ང་ཚོ་ངེས་པར་དུ་བསམ་བློ་བཏང་ཡ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དགོངས་གཞི་ཆེན་པོ་གསུམ། གེགས་མེད་ལམ་ལྷོང་ཡོང་ཡ་གཅིག་དང་། དེའི་ཐོག་ལ་ཡ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་འཛམ་གླིང་སྤྱི་ཡོངས་ཀྱི་ཡིན་པ་ཡིན་ནའང་ཐུགས་འགན་དམ་བཅའ་ཆེན་པོ་གསུམ་དེ་གལ་ཆེན་པོ་ཡིན་པ་དང་། གནད་འགག་ཆེན་པོ་ཡིན་པ་དང་། དེ་གི་དེ་རྟོགས་བྱས་ནས་ཁོང་ལ་ཡ་དཔུང་པ་དཔུང་འདེགས་ཞུ་ཡ། ང་ཚོ་བོད་མི་ལྷ་མི་གཉིས་ཀྱི་ དེ་ཐོག་ལ་ཤུགས་རྒྱག་དགོས་ཡ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཅིག་ཡིན་པ་དང་། དེའི་ཐུགས་འགན་དམ་བཅའ་གསུམ་འདིའི་ཐོག་ལ་ཡ། ཨ་ནི་ང་ཚོ་ལྷ་མི་གཉིས་ཀ་ལ་ཡ་འགན་ཡོད་པ་ཅིག་དང་། དེའི་ཐོག་ལ་ཡ་ད་ང་ཚོ་ཤུགས་རྒྱག་དགོས་ཡ་ཅིག་ཆགས་པ་བྱུང་བ་ཡིན་ན། ཤུགས་རྒྱབ་ཐུབ་པ་ཅིག་དང་། དེའི་ཐོག་ལ་ཡ་ང་ཚོས་རོགས་དཔུང་འདེགས་ཞུ་ཐུབ་པ་ཅིག་བྱུང་བ་ཡིན་ན། ད་གཟོད་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཡང་ཆགས་འགྲོ་གི་རེད་ལ། སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ཡང་དངོས་གནས་བླ་མེད་ཀྱི་དོན་སྙིང་ལྡན་པ་ཅིག་ཆགས་པ་རེད་བསམ་པའི་གི་ཚོར་བ་ཡོད། རྣམ་པ་ཚོ་གིས་ངའི་བསམ་ཚུལ་དེ་མོས་མཐུན་ཡོད་པ་དང་། ཨ་ནི་ཅིག་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ནང་བཞིན་ཅིག་དགོངས་བཞེས་གནང་རོགས་གྱིས། དེ་ནང་བཞིན་ཅིག་ཕྱག་ལས་གནང་རོགས་གྱིས། དེ་ནང་བཞིན་ཅིག་བསམ་བློ་བཏང་རོགས་གྱིས། དེ་ནི་དགའ་ཉེ་བྱས་མི་དགའ་བཏང་། ཡང་མ་དགའ་ཉེ་དེ་འདྲ་མ་རེད་བསམ་པ་དང་། ཨ་ནི་ཅིག་ཡང་གང་ཟག་སྒེར་ལ་ལྟ་བྱས་ནས་འདོད་པ་མེད་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཁོ་བཞག་བཞག་པ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། སོ་སོས་ཉན་མ་ཉན་སོ་སོའི་འདོད་པ་རེད། བསམ་བློ་བཏང་མ་བཏང་སོ་སོའི་འདོད་པ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོས་ཀྱིས་དེ་རིང་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཨ་ནི་ཅིག་སྐུའི་འཁྲུངས་སྐར་ཆེན་པོ་ལ་ཡང་བཀྲ་ཤིས་བདེ་ལེགས་གྲངས་མེད་པ་ཞུ་བ་དང་། ཐུགས་ཀྱི་དམ་བཅའ་གསུམ་པོ་དེ་དངོས་གནས་གང་མེད་ལམ་ལྷོང་མཐར་ཕྱིན་པ་ཅིག་ཡོང་ཡ་དང་། ཐུགས་ཀྱི་དམ་བཅའ་གསུམ་པོ་དེ་ཡང་ཅིག་འཛམ་བུ་གླིང་གི་འཛམ་གླིང་གོ་ལ་རྡོག་རྡོག་འདི་ལ་ཡང་དངོས་གནས་ཕན་ནུས་ཡོང་ཐུབ་ཡ་གི་ཐུགས་འགན་ཡིན་པ་ཡིན་དུས། དེ་གི་དེ་ཨ་ནི་ཆགས་བྱས་ནས། ཐུགས་འགན་དམ་བཅའ་གསུམ་པོ་དེ་གེགས་མེད་ཡིད་བཞིན་དུ་འགྲུབ་ཅིང་། འཛམ་བུ་གླིང་གི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས། སྐྱབས་མགོན་རིན་པོ་ཆེ་ངོས་ནས་བྱིན་རླབས་ཐུགས་རྗེ་བྱིན་རླབས་གཡོ་བ་མེད་པ་ཡོད་པ་ནང་བཞིན་བྱེད་ཅིང་ནི། འཛམ་གླིང་མི་མང་ཡོངས་ཀྱིས་ཡང་དེ་ཅིག་ཉམས་སུ་མྱོང་ཐུབ་ཡ་དང་ཉམས་ལེན་བྱེད་ཐུབ་ཡ་གི་བསོད་ནམས་ལྡན་པར་ཅིག་ཡོང་བ་ཤོག་ཟེར་ནས། ཨ་ནི་མཐར་དོན་གྱི་སྨོན་ལམ་དང་རེ་བ་དེ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།